ད་ཁ་སང་ང་ཚོ་དེབ་ངོ་སྤྲོད་བྱས་ཚར་ཡིན་པ། དེབ། བོད་དུ་རིག་གནས་དར་ཚུལ་མདོར་བསྡུས་བཤད་པ་ཟེར། ད་ང་ཚོ་ལོ་རྒྱུས་དཀྱུས་ནས་མར་ཀློག་བཞག་པ་རེད་བ། ལོ་རྒྱུས་དེ་ཀློག་བདེ་པོ་ཞེ་དྲག་རེད། ཨ་ནི་འདི་བར་དུ་བར་དུ་དེ་བ་གསར་པ་རུ་དྲན་སོང་ན་ཞུ་དགོས་རེད་བ། ཁ་སང་ང་ཚོ་ཞུས་ཡིན་པ། ཨ་ནི་ས་བཅད་བཞི་ཡོད་རེད། བསྟན་པ་སྔ་དར་གྱི་སྐབས་སུ་བོད་དུ་རིག་གནས་དར་ཚུལ། བསྟན་པ་ཕྱི་དར་གྱི་སྐབས་སུ་བོད་དུ་རིག་གནས་དར་ཚུལ། ཨ་ནི་བོད་ཀྱི་རིག་གནས་རྒྱ་ཡུལ་དུ་དར་ཚུལ། སོག་པོའི་ཡུལ་དུ་བོད་ཀྱི་རིག་གནས་དར་ཚུལ་ཟེར། འདི་གི་ཚང་མ་ལོ་ས་བཅད་རེ་རེ་ནས་ཨ་ནི་དེབ་ཆེན་པོ་དེ་འདྲའི་ཡོད་པ་རེད། ཡིན་ན་ཡང་དམུ་དགེ་བསམ་གཏན་གྱིས་ཨ་ནི་དུས་ཚོད་ཐུང་ཐུང་ཞིག་ནང་ལ་ཨ་ནི་བོད་ཀྱི་རིག་གནས་ཡང་ན་བོད་ཀྱི་ལོ་རྒྱུས་སྡོམ་བརྒྱབ་པ་ཡིན་ན་ཨ་ནི་ཤོག་དེ་འདྲའི་ཞིག་ནང་ལ་བརྒྱབ་ཐུབ་པ་ཅིག་དགོས་ཀྱི་རེད་བསམ་བསམ་འདྲ་པོ་ཞིག་ཡིན་ས་རེད། སྤྱིར་བཏང་དམུ་དགེ་བསམ་གཏན་གསུང་འབུམ་པོད་ཕལ་ཆེར་དྲུག་ཡོད་ས་ཡོད། དྲུག་ནང་ནས་གཅིག་ལོ་རྒྱུས་ཀྱི་ཅིག་ཡོད་རེད། ཨོ་ད་འདི་ལོ་རྒྱུས་འདི་ཕལ་ཆེར་འདི་གི་རྩ་བ་འགྲེལ་པ་འདྲ་པོ་ཆགས་བསྡད་ཀྱི་རེད་བ། ད་ལྟ་བོད་དུ་རིག་གནས་དར་ཚུལ་མདོར་བསྡུས་བཤད་པ་འདི་ལོ་རྒྱུས་ཕྱོགས་བསྡུས་འདི་ནང་ལ་ཡོད་རེད། འདི་ཕར་རྒྱས་སུ་མྱངས་པ་ཡིན་ན་ཨ་ནི་ཕལ་ཆེར་ལོ་རྒྱུས་བོད་ཀྱི་ལོ་རྒྱུས་ག་རེ་ཀུན་དགའི་མེ་ལོང་ཡིན་ན་ཅི་ཡིན་ས་ཡོད། གང་ལྟར་དམུ་དགེ་བསམ་གཏན་གྱི་པོད་དྲུག་ནང་ནས་གཅིག་ལོ་རྒྱུས་ཀྱི་སྐོར་དེ་རེད་དེ། བྱས་ཙང་ད་འདི་གི་རྒྱས་བཤད་ཟེར་ནས་མི་འདུག་རྒྱས་པ་འདི་དམུ་དགེ་བསམ་གཏན་རང་གིས་ཨ་ནི་བརྩམས་བཞག་རྒྱུ་གི་ཕྱག་དཔེ་ལོ་རྒྱུས་ལྟ་བུ་ཡིན་ན་ཏག་ཏག་འགྲིག་ཡོད་རེད། གཅིག་རྩ་བ་བྱས་གཅིག་འགྲེལ་པ་འདྲ་པོ་ཆགས་བསྡད་ཀྱི་རེད། སྤྱིར་བཏང་ནས་ཨ་ནི་བོད་ཀྱི་ལོ་རྒྱུས་བལྟས་པ་ཡིན་ན་ག་རེ་ལྟ་ན་འགྲིག་གི་རེད་བ། ཁྱད་པར་གང་ཡང་ཡོད་མ་རེད་བ། ཡིན་ན་ཡང་ཚང་མ་ང་ཚོ་སློབ་སྦྱོང་བྱེད་ཐུབ་མ་རེད་བ། དེ་ཡིན་པ་སོང་ཙང་གཅིག་ཡག་པོ་ཅིག་བལྟས། འདིའི་རྗེས་ལ་ཁ་སྐོང་དུས་ཚོད་ག་ཚོད་རག་སོང་ནས་སྣོན་པ་རྒྱག་གི་རྒྱག་གི་བྱེད་མ་གཏོགས་ཚང་མ་ལོ་ལྟ་ཐུབ་ན་ད་ཡག་པོ་རེད། ཡིན་ནའི་ཅི་བྱས་ན་ལྟ་དགོས་ཡ་ཡོད་ཀྱི་མ་རེད། ཉམས་ཞིབ་པ་དེ་ཚོ་ཡིན་ན་ནི་གང་མང་མང་ཞིག་ལྟ་དགོས་རེད་བ། ཡིན་ནའི་སྤྱིར་བཏང་མི་ཅིག་ཡིན་ན་ཤེས་བྱའི་གི་དོན་དག་ཡིན་པ་སོང་ཙང་ལོ་རྒྱུས་མགོ་ནས་མར་འདུག་ཅིག་ཆ་ཚང་བལྟས་ཚར་སོང་ན་ཁོ་ངལ་སོང་ན་དེབ་ཚང་མ་ལྟ་མ་ཐུབ། ཡིན་ནའི་སྤྱིར་བཏང་གོ་བ་ལ་ཨ་ནི་མ་ལོན་པའི་དེ་འདྲའི་དཀའ་ངལ་དེ་འདྲ་འཕྲད་ཀྱི་མ་རེད་དྲན་གྱི་འདུག་ད་ཚིག་དེ་ཚོ་མང་པོ་ཅིག་ལ་དོན་དག་མང་པོ་ཞེ་དྲག་ཡོད་རེད་བ། དཔེར་ན་ད་ལྟ་དེ་ག་རེ་གསུང་གི་རེད་ལབ་པ་ཡིན་ན། བསྟན་པ་སྔ་དར་གྱི་སྐབས་སུ་བོད་དུ་རིག་གནས་དར་ཚུལ་ལབ་པའི་སྐབས་སུ། ཨ་ནི་ང་ཚོ་གོ་བ་རེ་ལེན་པ་ཡིན་ན། ལོ་རྒྱུས་ཀྱི་གོ་བ་རེ་ལེན་པ་ཡིན་ན། བསྟན་པ་སྔ་དར་གྱི་སྐབས་སུ་ལབ་པའི་སྐབས་སུ། ཨ་ནི་དུས་རབས་བདུན་པ་བརྒྱད་པ་དགུ་པའི་སྐབས་སུ་སངས་རྒྱས་ཀྱི་ཆོས་དར་བ་རེད། སངས་རྒྱས་ཀྱི་ཆོས་དར་བའི་སྐབས་དེ་ལ། ཨ་ནི་བོད་ནང་ལ་ཆོས་ཙམ་མ་ཡིན་པའི་ཨ་ནི་ཅིག་གསོ་བ་རིག་པ་རེད། སྒྲ་རིག་པ་རེད། རྩིས་རིག་པ་རེད། ཨོ་དེ་རེད། ག་འདྲ་ག་འདྲ་དར་བ་རེད་འདི་གསུང་གི་ཡོད་རེད། ད་ཆོས་ཁོ་རང་ལ་བསམ་བཏང་མཁན་ཡིན་ན་བསྟན་པ་བསྟན་པ་ལབ་པའི་སྐབས་སུ་གཙོ་བོ་འདྲ་བོ་འདི་ཡང་ཉམས་ལེན་སྒང་ལ་མར་སྤུངས་དགོས་ཡ་ཆགས་བསྡད་ཀྱི་ཡོད་རེད། ལུང་སྡེ་སྣོད་གསུམ་དང་། ཨ་ནི་བསླབ་པ་གསུམ་ཟེར། ལུང་སྡེ་སྣོད་གསུམ་ཟེར་མཁན་འདི་ལ་ལུང་གི་སྟོན་པ་ཟེར་གྱི་རེད། ཨ་ནི་བསླབ་པ་གསུམ། ཚུལ་ཁྲིམས་ཏིང་ངེ་འཛིན་ཤེས་རབ་ཀྱི་བསླབ་པ་གསུམ་འདི་ལ་རྟོགས་པའི་བསྟན་པ་ཟེར་གྱི་རེད། དེ་རྐང་འདྲ་བོ་དེ་བསྟན་པ་ལབ་པའི་སྐབས་སུ་ལ། ཨ་ནི་ལུང་རྟོགས་ཀྱི་ཡོན་ཏན་གཉིས་པོ་དེ་ལ་སངས་རྒྱས་ཀྱི་བསྟན་པ་ཟེར་གྱི་རེད། དེ་འདྲ་ཡིན་པ་སོང་ཙང་། ཡང་ནས་ཡང་དུ་སྐྱབས་མགོན་རིན་པོ་ཆེས་ང་ཚོ་ལ་ཨ་ནི་དཔེ་དེ་ཡང་ན་འཛམ་བུ་གླིང་ཚང་མ་ལ་སློབ་སྦྱོང་གྱིས་སློབ་སྦྱོང་གྱིས་གསུངས་པའི་སྐབས་སུ། ད་བསྟན་པ་ལ་གཉིས་སུ་ཕྱེ་བའི་ལུང་གི་བསྟན་པ་དེའི་སྐོར་ལ་སློབ་སྦྱོང་གྱིས་གསུངས་པ། ལུང་གི་བསྟན་པ་དེ་ལ་སློབ་སྦྱོང་ཡག་པོ་བྱས་སོང་ན། དེའི་འབྲས་བུ་འདྲ་བོ་དེ་ལ་རང་བཞིན་གྱིས་ཨ་ནི་རྟོགས་པའི་བསྟན་པ་ལ་འཇུག་སྒོ་བརྩམ་གྱི་ཡོད་རེད་བ། ལུང་གི་བསྟན་པ་ལ་འཆད་ཉན་མ་བྱས་པ་ཡིན་ན། རྟོགས་པའི་བསྟན་པ་ལ་འཇུག་ཡས་ཀྱི་ཐབས་ལམ་འདྲ་བོ་མེད་པ་རེད། དེ་ལྟར་ལུང་གི་བསྟན་པ་ཟེར་མཁན་དེ་གཙོ་བོ་འདྲ་བོ་དེ་ང་ཚོ་མ་ཟེར་ན་ཚིག་འདྲ་བོ་དེ་རེད་དེ་ཡོད་རེད། ཨ་ནི་རྟོགས་པའི་བསྟན་པ་ཟེར་མཁན་དེ་དོན་འདྲ་བོ་རེད། བྱས་ཙང་ཚིག་སློབ་སྦྱོང་བྱས་ཚར་བའི་གཞུག་དེ་དོན་དེ་ཞུགས་སོང་ན། ཨ་ནི་ད་ལུང་གི་བསྟན་པ་ཡང་ཉམས་ལེན་བྱེད་ཀྱི་ཡོད་རེད། རྟོགས་པའི་བསྟན་པ་ཡང་ཉམས་ལེན་བྱེད་ཀྱི་ཡོད་རེད། དགེ་བའི་བཤེས་གཉེན་ཆེན་པོ་ཁ་ཤས་ཀྱིས་གསུང་གི་འདུག་དཔེར་ན་ཤེས་རབ་སྙིང་པོ་ལྟ་བུ་ཡིན་ན། ཤེས་རབ་སྙིང་པོ་མགོ་ནས་གཞུག་བར་དུ་ཚར་རེ་ཡག་པོ་ཞིག་ཨ་ནི་རྦད་དེ་རང་གི་ཨ་མཆོག་གིས་ཉན། ཡང་ན་རང་གི་ངག་ནས་ཐོན་པ་ནི་ཡིན་ན། ད་ལྟ་ཅིག་ལུང་གི་བསྟན་པ་སྲུང་སྐྱོབ་བྱེད་པའི་གི་མཚན་གཞི་ཆུང་ཆུང་ཅིག་རེད་དེ། ཁོ་ཉུང་ཉུང་ཡིན་པའི་ཆ་ནས་ཟེར་གི་ད། བཀའ་བསྟན་དུས་ཆ་ཚང་ཀློག་མ་ཐུབ་ཡིན་ནའི་ཤེས་རབ་སྙིང་པོ་མགོ་ནས་གཞུག་བར་དུ་ཆ་ཚང་ཅིག་ངག་ནས་འདོན། ཨ་ནི་རྣ་བས་ཐོས། ཨོ་དེ་ཨ་ནི་རྦད་དེ་མུ་མཐུད་ནས་བྱེད་ཐུབ་པ་ཡིན་ན་ལུང་གི་བསྟན་པ་དེ་བྱུང་ན་ལུང་རྒྱུན་དགོས་ཀྱི་ཡོད་རེད། དེར་མེད་པ་ཡིན་ན་མ་གཏོགས་མ་ཉམས་བྱས་ལུང་རྒྱུན་སྤེལ་དགོས་ལ་འདི་ལུང་གི་བསྟན་པ་ཟེར། ད་ཤེས་རབ་སྙིང་པོ་ནས་གསུངས་པའི་གི་ཅིག་བྱང་ཆུབ་ཀྱི་སེམས་སྐོར་དང་སྟོང་པ་ཉིད་ཀྱི་སྐོར་དང་སྐྱབས་འགྲོའི་སྐོར་དང་ལས་རྒྱུ་འབྲས་ཀྱི་སྐོར་དང་ཐར་པའི་ཕན་ཡོན་དང་། ད་འདི་གི་ཚང་མ་ལོ་དངོས་དང་ཤུགས་ཀྱི་ཐོག་ནས་ཞུས་བཞག་ན་འགྲིག་གི་རེད་བ། འོ་འདི་གི་ཚང་མ་ལ་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི། རང་གི་ཚུལ་ཁྲིམས་དག་པ་བྱེད་པའི་ཆ་ནས་ཚུལ་ཁྲིམས་ཀྱི་བསླབ་པ་དེ་ཉམས་ལེན་བྱས། འདི་ལ་རྩེ་གཅིག་ཏུ་བསམ་པའི་སྒོ་ནས་ནི་ཡང་ཏིང་ངེ་འཛིན་གྱི་དོན། དེ་ལ་བརྟེན་ནས་ནི་ཟབ་མོ་སྟོང་པ་ཉིད་ཀྱི་དོན་ལ་སྒྲོ་འདོགས་བཅད་ཐུབ་པ་ཡིན་ན་ཤེས་རབ་རེད། ཇི་ལྟར་བསླབ་པ་གསུམ་ཉམས་ལེན་འབྱུང་གི་ཡོད་པ་སོང་ཙང་ཇི་ལྟར་ལུང་སྡེ་སྣོད་གསུམ་དང་ཨ་ནི། རྟོགས་པའི་བསྟན་པ་བསླབ་པ་གསུམ་གཉིས། རྒྱུ་འབྲས་ཀྱི་ཚུལ་དུ་ལེན་དགོས་ར། གཅིག་རྒྱུ་རེད་དེ་རེད། གཅིག་འབྲས་བུ་རེད་དེ། བྱས་ཙང་ད་འདི་གཉིས་བྱེད་ཐུབ་སོང་ན་ཨ་ནི་ཁྱེད་རང་དངོས་གནས་དྲང་གནས་ཆེ་ཆུང་ཅིག་མ་གཏོགས་ཅིག་ཨ་ནི་བསྟན་འཛིན་གྱི་སྐྱེས་བུ་གི་ཕྱོགས་ལ་སླེབས་ཀྱི་ཡོད་རེད། བསྟན་འཛིན་སྐྱེས་བུ་ངོ་མ་ཆགས་མ་ཐུབ་པ་ཡིན་ནའི་དེའི་རྗེས་སུ་འབྲང་མཁན་ཅིག་དེ་འདྲ་ཆགས་བསྡད། འོ་ད་འདི་གཉིས་ལ་ཁ་རྒྱུ་གོ་རྒྱུ་མེད་པ་ཡིན་ན་ཨ་ནི། ཐག་རིང་པོ་ཅིག་ནས་སངས་རྒྱས་ཀྱི་བསྟན་པ་ལ་ཉེ་པོ་བྱེད་ཀྱི་ཡོད་རེད་དེ། འཁྲིས་ལ་ཡང་སངས་རྒྱས་ཀྱི་བསྟན་པ་ལ་ཉེ་པོ་བྱེད་ཡ་གི་རྣམ་དཔྱོད་འདྲ་བོ་དེ་མ་རྙེད་པ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་གདན་ས་ཚོ་ལ་ལོ་མང་པོ་ཞེ་པོ་ཅིག་སློབ་སྦྱོང་བྱེད་པའི་སྐབས་སུ་ལ་ལུང་གི་བསྟན་པ་དེ་འཆད་ཉན་བྱེད་ཀྱི་ཡོད་རེད། དེའི་རྗེས་སྒོམ་སྒྲུབ་ཉམས་ལེན་བྱེད་པའི་སྐབས་སུ་ལ་རྟོགས་པའི་བསྟན་པ་དེ་ཉམས་ལེན་བྱེད་དགོས་རེད། བྱས་ཙང་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་ཟེར་དེ་སངས་རྒྱས་ཀྱི་བསྟན་པ་ངོ་མ་དེ་རེད། བྱས་ཙང་འཆད་ཉན་ཡག་པོ་ཡོད་པ་བྱས་སྒོམ་སྒྲུབ་ཉམས་ལེན་ཡོད་ན་ཨ་ནི་དགོན་པ་རྫིག་པོ་མེད་པ་ཡིན་ནའི། སྐུ་གསུང་ཐུགས་རྟེན་བསམ་གྱིས་མི་ཁྱབ་པ་མེད་པ་ཡིན་ནའི་ལུང་རྟོགས་བསྟན་པ་གནས་ཡོད་རེད། འཆད་ཉན་ཁྱོན་ནས་མེད་པ་བྱས། སྒོམ་སྒྲུབ་ཉམས་ལེན་ཁྱོན་ནས་མེད་པ་བྱས། ཨ་ནི་དཔེ་དེ་སྐུ་གསུང་ཐུགས་རྟེན་ག་ཚོད་བཞེངས་པ་ཡིན་ནའི་དགོན་པ་ག་ཚོད་བཞེངས་པ་ཡིན་ནའི། ཨ་ནི་སངས་རྒྱས་ཀྱི་བསྟན་པའི་གི་ཡན་ལག་འདི་ལ་རྐང་བྱེད་དགོས་རེད་མ་གཏོགས་ཅིག་གིས་རྐང་འདི་ལ་ལག་པ་འཆང་མ་ཐུབ་པར་ཆགས་བསྡད་དགོས་རེད། ད་རེས་ང་ཚོ་དཔེ་སོ་སོ་ཡོད་ན་མེད་ན་འདི་རེད་དེ་རེད་བ། གལ་སྲིད་བོད་ནང་དགོན་པ་ཆེན་པོ་བཞེངས་པ་ཡིན་ན། དེ་ཙམ་གྱི་མི་དཀའ་ངལ་ཡོད་མ་རེད། སྐུ་གསུང་ཐུགས་རྟེན་ཞིག་བཞེངས་པ་ཡིན་ནའི་དེ་ཙམ་གྱི་མི་དཀའ་ངལ་ཡོད་མ་རེད། ཡིན་ནའི་ཆོས་ལ་མ་བརྟེན་མཁན་དེ་ཚོ་གིས་དེ་བཟོ་བ་རེད་ལ། དེ་ལས་གལ་ཆེ་བ་དེ་ག་རེ་བཀག་འགོག་བྱེད་དགོས་ཟེར་ན་སློབ་སྦྱོང་བྱེད་བཅུག་མི་འདུག་དེ་ལ་སློབ་སྦྱོང་བྱེད་ཤུགས་གལ་ཆེན་པོ་རེད་གསུངས། དེ་བསྟན་པ་བསྟན་པ་ལབ་པའི་སྐབས་སུ་ལ་བསམ་བློའི་ནང་ལ་ཨོ་ཆོས་སློབ་སྦྱོང་བྱེད་དེ་དང་ཆོས་ཉམས་ལེན་བྱེད་དེ་གཅིག་ལ་ཤེས་པ་ཟེར་རེད། གཅིག་ལ་གྲུབ་པ་ཟེར་རེད། བཤད་སྒྲུབ། ཨོ། ད་འདི་གཉིས་ཨ་ནི་བོད་ནང་ལ་དུས་རབས་བདུན་པ་བརྒྱད་པ་དགུ་པ་ལ་ག་འདྲས་དར་འདུག་གཙོ་བོ་སློབ་གཉེར་སྐོར་གསུང་དགོས་རེད། གྲུབ་པ་ཉམས་ལེན་སྐོར་གསུང་དགོས་རེད། ཨ་ནི་དེ་དང་ཆབས་ཅིག་ཏུ་བོད་དུ་རིག་གནས་ཟེར་ན་སྐབས་དེ་དུས་ཀྱི་བོད་མིའི་གི་ཤེས་ཡོན་དང་འབྲེལ་བའི་གི་དཔེར་ན་གསོ་བ་རིག་པ་རེད། སྐར་རྩིས་རིག་པ་རེད། སྙན་ངག་རེད། མངོན་བརྗོད་རེད། སྒྲ་རིག་པ་རེད། ད་ག་རེ་ཡིན་འདི་ཚང་མ་ལ་ག་འདྲ་དར་བ་རེད་ཟེར་བ་རེད། ད་འདི་བསྟན་པ་སྔ་དར་གྱི་སྐབས་སུ་བོད་དུ་རིག་གནས་དར་ཚུལ་ཟེར་དེ་ཡིན་པ་ཆ་བཞག་ད་དེ་ནི་བོད་སྤྱི་ལ་དབང་བའི་རྒྱལ་པོའི་ཐོག་མ་གཉའ་ཁྲི་བཙན་པོ་ཡིན་ལ་ཟེར། ད་འདི་ག་རེ་གསུང་གི་ཡོད་རེད་ལབ་ཡིན་ན། འཛམ་བུ་གླིང་གཞན་པ་ནང་བཞིན་བོད་ཡང་སྔ་མོ་སྔ་མོ་ནས་མི་དེ་ཚོ་སོ་སོ་སོའི་མི་ཚེ་སོ་སོས་སྐྱེལ་གྱི་ཡོད་རེད་མ་གཏོགས་གཅིག་གིས་རྒྱལ་རྒྱུད་འདྲ་བོ་དེ་འདྲ་ཡོད་མ་རེད། ད་དེ་འཛམ་བུ་གླིང་ཚང་མ་གཅིག་པ་རེད་པ། ཁ་སང་ང་ཚོ་ཉི་མ་གཅིག་ཞུས་ཞུས་ཡིན་པ། འགྲོ་བ་མི་ཆགས་སྟངས་ཀྱི་ཆ་ནས། ནི་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་གཉིས་འདུས་པ་ལ་བརྟེན་ནས་སྤྲེལ་ཕྲུག་དྲུག་སྐྱེས་པ་རེད། དེ་ནས་བོད་ཀྱི་མིའུ་གདུང་དྲུག་ཆད་པ་རེད་ཟེར། དེ་དུས་ཚོད་བཤད་ཐུབ་པ་ཡོད་མ་རེད། ཆེས་སྔ་མོ་རེད་དེ་རེད། ལོ་རྒྱུས་ཀྱི་སྔོན་ལ་རེད་དེ་རེད། དེ་ནས་ཨ་ནི་ཕྱི་ལོ་སྔོན་127། 127 BC། དེ་འདྲའི་ཞིག་སྐབས་ལ། ཕྱིས་སུ་ལོ་རྒྱུས་མཁན་པོ་ཚོས་དུས་ཚོད་འདི་འདྲའི་ཞིག་སྐབས་ལ་ཨ་ནི་བོད་ལ་རྒྱལ་པོ་དང་པོ་བྱུང་བ་རེད་ཟེར། བྱས་ཙང་ཁོང་གི་མཚན་ལ་ག་རེ་ཟེར་ན། བོད་མི་ཚོས་གཉའ་ཁྲི་བཙན་པོ་བཏགས་པ་རེད་ཟེར། བྱས་ཙང་ད་རེས་སང་ཉིན་ལོ་རྒྱུས་ཀྱི་ནང་ལ་གཉའ་ཁྲི་བཙན་པོ་ལབ་པའི་སྐབས་སུ་བོད་ཀྱི་རྒྱལ་པོ་དང་པོ་ཡིན་ལབ་དགོས་རེད། ག་དུས་བྱུང་བ་རེད་ཟེར་ན། ཕྱི་ལོའི་སྔོན་ལོ་127ལ་བྱུང་བ་རེད་གསུངས་པ་རེད། ལོ་རྒྱུས་ཁ་ཤས་ནང་ལ་ཁོང་རྒྱ་གར་ནས་ཕེབས་པ་རེད་ཟེར་གྱི་རེད། ལོ་རྒྱུས་ཁ་ཤས་ནང་ཁོང་བོད་ནས་ཕེབས་པ་རེད་ཟེར་གྱི་རེད། ད་ཁུངས་བཙན་ལོས་བྱས་པ་ཡིན་ན་རྒྱ་གར་ནས་ཡོང་བ་རེད་ཟེར་མཁན་དེ་ཁུངས་བཙན་པ་བརྩི་གི་ཡོད་མ་རེད། བོད་ནས་བྱུང་བ་རེད་ཟེར་མཁན་དེ་ཁུངས་བཙན་པ་བརྩི་གི་ཡོད་རེད། བོད་ཀོང་པོའི་ཁུལ་ལ་ནི་གནས་པའི་གི་ག་ད་མི་གཞན་དང་མ་འདྲ་བ་ཞིག་དཔའ་རྩལ་མཐུ་སྟོབས་ནུས་པ་དང་ལྡན་པ་ཞིག་བྱས། ཨ་ནི་ཡུལ་མི་ཚོས་གི་ཨ་ནི་ད་ཁོའི་གི་མཆེ་བ་དང་དཔའ་རྒོད་ལ་བརྟེན་ནས་ནོར་འཁྲུལ་བྱེད་ཀྱི་རེད་ལ། གང་ལྟར་ཅིག་ཡག་པོ་རེ་མ་བྱུང་བ་བྱས་ལུང་པ་དེ་ནས་ཕུད་པ་རེད་ཟེར། སྤྱིར་བཏང་ཁོའི་གི་བློ་གྲོས་དང་ལུས་རྩལ་གྱི་ཐོག་ནས་ཕུད་ཐུབ་ཡས་དེ་ཡོད་མ་རེད་དེ། ཡིན་ནའི་འཛམ་བུ་གླིང་ག་བ་ཡིན་ནའི་མང་ཚོགས་ངོས་ལེན་མ་བྱས་པ་ཡིན་ན་དེ་ཐུབ་ཡས་དེ་ཁག་པོ་ཆགས་ཀྱི་ཡོད་ཡིན་གྱི་རེད་བ། དེ་ཡིན་པ་ཚོ་ཁོ་རང་གཞན་དང་མི་འདྲ་བའི་བློ་རྩལ་དང་མཐུ་སྟོབས་ཀྱི་ནུས་པ་ཡོད་ན་ཡང་། ཨ་ནི་ཀོང་པོ་ཁོ་རང་གང་དུ་འཁྲུངས་སའི་ཡུལ་དེ་ལ་བསྡད་མ་ཐུབ་པ་བྱས་བྱས་ཡུལ་དབུས་ལ་འཁྱར་ཡོང་བ་རེད། འཁྱར་ཡོང་པ་ཁོང་ཚོ་ཡུལ་ཡར་ཀླུང་ལ་གནས་བྱས། ཡར་ཀླུང་གི་འབྲོག་པ་ཚོས་ཨ་ནི་རི་སྒང་འགྲོ་བའི་སྐབས་སུ་ལ་ཁོང་མཇལ་བ་རེད་ཟེར། སྐད་བརྡ་འཕྲོད་ཀྱི་མ་རེད་བ། སྐད་བརྡ་མ་འཕྲོད་པ་སོང་ཙང་ཁྱེད་རང་ག་ནས་ཡོང་པ་ཡིན་ཕར་སྐད་ཆ་དྲིས་པའི་སྐབས་སུ། སྟེས་དབང་གིས་གནམ་ལ་མཛུབ་གུ་བཙུགས་པ་རེད། གནམ་ལ་མཛུབ་གུ་བཙུགས་ཡིན་པ་སོང་ཙང་ཨ་ལས་ད་འདི་བས་དེ་གནམ་གྱི་ཐོག་ནས་ང་ཚོ་ལ་རྒྱལ་པོ་བཏང་ཚུལ་ད་འདི་འདྲའི་བསམ་ཚུལ་ཞིག་བྱུང་བ་རེད་བ། དེ་ནས་སོང་རྗེས་ཁོ་རང་ཚོ་མི་འདྲ་ཡོད་པ་སོང་ཙང་ཁོ་རང་ཚོ་དང་མི་འདྲ་བ་ཡོད་པ་སོང་ཙང་ཨ་ནི་གཉའ་བ་ལ་ཁྲིད་བྱས་རྗེས་ང་ཚོའི་རྒྱལ་པོ་ཡིན་ད་ཟེར་དགོས་པ་བྱས་ཙང་། རྗེ་ཡི་རྒྱལ་པོ། མ་རྗེ་ཡི་ཐོག་མ་གཉའ་ཁྲི་བཙན་པོ་ཟེར་བྱུང་། ད་དེ་ནས་ང་ཚོ་ག་རེ་ཤེས་དགོས་ལབ་ཡིན་ན་མིང་ལ་གཉའ་ཁྲི་བཙན་པོ་ཟེར། བོད་སྤྱི་ལས་འོག་གི་རྒྱལ་པོ་ཡིན་ཟེར་གྱི་མཚན་གནས་དེ་ཕུལ། ཨ་ནི་ཀོང་པོ་སྤོ་བོ་ཁུལ་ནས་ཡར་ཡུལ་ཡར་ཀླུང་ལ་སླེབས་པ་བྱས། ཨ་ནི་ག་དུས་བྱུང་བ་ཟེར་ན་ཕྱི་ལོའི་སྔོན་127་འདི་ལ་བོད་ཀྱི་རྒྱལ་པོ་དང་པོ་ཡིན་ཟེར། ཨ་ནི་ཁོང་གིས་མཁར་གྱི་ཐོག་མ་ཡུམ་བུ་བླ་མཁར་བརྩིགས་པ་རེད་བ། འོ་འདི་སྔོན་ལ་ཕལ་ཆེར་ཨ་ནི་ཡོངས་གྲགས་ཀྱི་ཨ་ནི་ཅིག་ཕལ་ཆེར་ཕོ་བྲང་མེད་ཡིན་ས་རེད། ཨ་ནི་དེ་ཚོ་མཁར་གྱི་ཐོག་མ་ཁོང་སྐབས་ལ་བྱུང་བ་རེད། རྒྱལ་པོ་དང་པོ་ཁོང་པ་རེད་ཟེར། ཁོང་ཡུལ་ཡར་ཀླུང་ལ་བཞུགས་རྗེས་ལྷ་ཡར་ལྷ་ཤམ་པོ་གསོལ་བཞུགས་པའི་སྐབས་སུ་ཨ་ནི་བཙུན་མོ་བླངས་ཀྱི་རེད་བ། བཙུན་མོ་བླངས་རྗེས་སྲས་དེ་ལ་ཨ་ནི་མུ་ཁྲི་བཙན་པོ་འཁྲུངས་པ་རེད་ཟེར། ད་སྐབས་དེ་དུས་མ་རྒྱུད་ཀྱི་ཨ་ནི་རུས་རྒྱུད་འདྲ་པོ་ཅིག་ཆགས་བསྡད་ཡོད་ས་རེད། སོ་སོའི་གི་སྲས་ཀྱི་མིང་དེ་ལ་ཨ་མའི་ཕྱོགས་ནས་མིང་བཏགས་ཡ་དེ་འདྲ། དཔེར་ན་གཉའ་ཁྲི་བཙན་པོ་དང་གནམ་མོ་སྨུག་ཡིན་ས་ཡོད། གནམ་མོ་སྨུག་ཨ་ནི་འདུས་པ་ལ་བརྟེན་ནས་ཨ་ནི་མུ་ཁྲི་བཙན་པོ་འཁྲུངས་རེད། ཨ་ནི་མུ་ཁྲི་བཙན་པོ་དང་ཨ་ནི་ཡང་ལྡིང་ཁྲི་བཙན་པོ་ཟེར་ཡང་ཡུམ་དེའི་མཚན་ལ་ཡང་ས་ལྡིང་ལྡིང་ཡིན་ན་ཅིག་ཟེར་གྱི་རེད། བྱས་ཙང་མུ་ཁྲི་དང་ལྡིང་ཁྲི་དང་ཤོ་ཁྲི་ཟེར་ཚང་མ་ལ་ཨ་མའི་གི་མཚན་བཏགས་པ་རེད་ཟེར་བྱས་ལོ་རྒྱུས་ནས་གསུང་གི་འདུག་བ། བྱས་ཙང་བོད་ཀྱི་རྒྱལ་པོ་དང་པོ་དེ་གཉའ་ཁྲི་བཙན་པོ་རེད། གཉིས་པ་མུ་ཁྲི་བཙན་པོ། གསུམ་པ་ལྡིང་ཁྲི་བཙན་པོ། བཞི་པ་ཤོ་ཁྲི་བཙན་པོ། ལྔ་པ་མལ་ཁྲི་བཙན་པོ། དྲུག་པ་གདགས་ཁྲི་བཙན་པོ། ཨ་ནི་བདུན་པ་སྲིབ་ཁྲི་བཙན་པོ། ད་གདགས་ཁྲི་བཙན་པོ་ལབ་པ་ཁོ་ཚོ་གདགས་ཀྱི་ལྷ་མོ་སྔོན་མོ། སྲིབ་ཀྱི་ལྷ་མོ་དཀར་མོ། འོ་དེ་ཚང་མ་ལོ་གང་ལྟར་བཙུན་མོ་གི་མིང་རེད། བཙུན་མོ་གི་མིང་འདི་སྲས་ཀྱི་མིང་ལ་ཆགས་པ་རེད་བ། ད་ལུགས་སྲོལ་འདྲ་མི་འདྲ་རེད་བ། ཁ་ཤས་ཕ་ཆ་ནས་བཏགས་ཀྱི་རེད། ཁ་ཤས་མ་ཆ་ནས་བཏགས་ཀྱི་རེད། ཁ་ཤས་རུས་རྒྱུད་ཀྱི་ཆ་ནས་བཏགས་ཀྱི་རེད། ཁ་ཤས་ཡང་ཟླ་སྐར་བཏགས་ཀྱི་རེད། ཁ་ཤས་བླ་མའི་ཆ་ནས་བཏགས་ཀྱི་རེད། ཁ་ཤས་ཆོས་ཀྱི་ཆ་ནས་བཏགས་ཀྱི་རེད། ཁ་ཤས་བྱུང་བ་ཁྱད་པར་དུ་འཕགས་པ་ཆ་ནས་མིང་བཏགས་ཀྱི་རེད། མིང་ཟེར་དེ་ག་ཏག་ཏག་རེད་བ། ཡིན་ནའི་ད་ལྟ་མིང་ཚང་མ་ལོ་ཡུམ་གྱི་ཆ་ནས་བཏགས་རྒྱུ་རེད་ཟེར་བྱས་ལོ་རྒྱུས་ནང་གསལ་གྱི་ཡོད་རེད། བྱས་ཙང་བོད་ཀྱི་རྒྱལ་པོ་དང་པོ་འགྲིག་སོང་བ། རྒྱལ་པོ་དང་པོ་བདུན་རེད། ཁོང་རྣམ་པ་ལ་ལོ་རྒྱུས་ནང་ལ་གནམ་གྱི་ཁྲི་བདུན་ཟེར་རེད། གསུང་ཡང་ག་རེ་གསུང་དགོས་ལབ་རེད་ན། ཁོང་རྣམ་པ་ཚོ་ཕུང་པོ་བསྲེགས་པའི་སྐབས་སུ་ཨ་ནི་ཕུང་པོ་ཨ་ནི་བས་ཏེ་དམུ་ཐག་ལ་ཨ་ནི་ཐམས་ཅད་ཨ་ནི་གནམ་ལ་གཤེགས་པ་རེད། རོ་ཕུང་པོ་གང་རོ་ས་སྟེང་ཡང་ལྷག་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་གནམ་གྱི་ཁྲི་བདུན་ལབ་པ་རེད་ཟེར། ད་དེ་རིག་གཞུང་ཡིག་བསམ་གཏོང་སྟངས་ཅིག་རེད་དེ་བ། ལོ་རྒྱུས་ཀྱི་ཐོག་ནས་ད་རོ་གནམ་ལ་ཕྱིན་རེད་ཟེར་ན་གོ་རྒྱུ་མི་འདུག་ཨ། ཡིན་ནའི་བསམ་སྟངས་སོ་སོ་ཡིན་གྱི་རེད། གཅིག་བྱས་ན་ཕུང་པོ་མེ་སྲེག་བཏང་ཚར་བའི་གཞུག་དེ་ལ་ཕུང་པོ་ལྷག་གི་མ་རེད་བ། ཕུང་པོ་ལྷག་གི་མེད་པ་སོང་ཙང་གནམ་ལ་ཕྱིན་སོང་དེ་འདྲའི་ལབ་ཡིན་སྲིད་ཀྱི་རེད་བ། དེ་ད་རེས་སང་ཉིན་ལབ་ཀྱི་རེད་བ། རྒྱ་གར་གྱི་གློག་བརྙན་ནང་ག་དུས་ཡང་བསྟན་བསྡད་རེད། ཨ་ནི་རྨོ་ལགས་དེ་ག་པར་ཡོད་རེད་ཟེར་ན། ऊपर चले गया ལབ་ཀྱི་རེད། ཐོག་ཁ་ལ་ཕྱིན་ཟེར། ཡིན་རྒྱུ་ཁང་པའི་ཐོག་ཁ་ཕྱིན་ཟེར། ཁོ་ཚོ་ཤི་རེད་དྲན་གྱི་འདུག་དེ་འདྲ་བཤད་སྲོལ་ཞིག་ཡོད་རེད། ཨོ། གནམ་ལ་གཤེགས། ཨོ། ད་དེ་གནམ་གྱི་ཁྲི་བདུན་ཡིན་ས། འདི་དག་གི་དུས་སུ་རིག་གནས་སུ་དར་ཚུལ་གྱི་ལོ་རྒྱུས་མ་མཐོང་ས། ད་བོད་ཀྱི་རྒྱལ་པོ་བདུན་སྐབས་ལ། སྐབས་དེ་དུས་ཀྱི་སོ་སོའི་ཚོ་པ་དང་འབྲེལ་བའི་རིག་གནས་ཏན་ཏན་ཡོད་ཀྱི་རེད། ཡིན་ནའི། ཨ་ནི་ཡི་གེ་བྲིས་མ་མེད་པ་ཙམ་དུ་མ་ཟད་ངག་རྒྱུན་གྱི་ལོ་རྒྱུས་ནང་ལ་དེ་འདྲའི་ཅིག་ཁྱོན་ནས་མཇལ་མ་བྱུང་གསུང་དགོས། དེ་མཇལ་མེད་པ་སོང་ཙང་ཞུ་ཚོད་ཐིག་གི་མི་འདུག་ཟེར། དེ་ཟེར་བ། འོ་འདུག་ཨ་ནི་ཏུན་ཧོང་ཟེར་མཁན་གྱི་ལོ་རྒྱུས་རྙིང་པ་དེ་ཚོའི་ནང་ལ་ཡིན་ན་ཡང་ཕལ་ཆེར་ཨ་ནི་ཤུགས་ཆེ་འདྲ་པོ་དེ་དུས་རབས་བདུན་པ་ནས་ཨ་ནི་མ་གཏོགས་ཅིག་གི་གཉའ་ཁྲི་བཙན་པོ་དང་དེ་ཚོའི་སྐོར་ལ་ཧ་ཅང་རྒྱས་པོ་ཡོད་མེད་ངས་མི་ཤེས་རེད་བ། ཡོངས་གྲགས་མི་འདུག་བ། དེ་ནས་ཟེར་ཙམ་པ་ད་གནམ་གྱི་ཁྲི་བདུན་ཚར་བ་རེད་བ། ད་རྒྱལ་པོ་བརྒྱད་པ་དེ་གྲི་གུམ་བཙན་པོ་ཟེར། རྒྱལ་པོ་འདིས་བློན་པོ་དང་། རྒྱལ་པོ་འདིས་བློན་པོ་དང་འཐབ་པའི་དུས་སུ་ཁྲབ་བླངས་པས་ཁྲབ་སྤྱོད་པའི་ཐོག་མ་ཡིན་ཟེར་ས། ད་གྲི་གུམ་བཙན་པོ་འདིས་བློན་པོ་ལོ་ངམ་ཟེར་མཁན་བྱུང་། ལ་ན་རོ་ལོ་ང་མ་ངམ། བློན་པོ་ལོ་ངམ་ཟེར་མཁན་བྱུང་བ་རེད་བ། ཁོང་ཚོ་གཉིས་ཀྱི་སྐབས་ལ་ཟེར། ཨ་ནི། གྲི་གུམ་བཙན་པོའི་སྐབས་ལ་བོན་བསྣུབས་པའི་གི་ལོ་རྒྱུས་ཡོད་ས་རེད། དེ་འདྲ་ཡིན་པ་སོང་ཙང་བོན་པོའི་ཆོས་འབྱུང་དེ་ཚོའི་ནང་ལ་གྲི་གུམ་བཙན་པོ་འདི་བོན་གྱི་བསྟན་པ་བསྣུབས་མཁན་ལ་བཞག་གི་འདུག་ཨ། སྤྱིར་བཏང་ནས་ཆུང་ཆུང་སྒང་ནས་ཨ་ནི་ཅིག་གི་རྟགས་མཚན་མ་འདྲ་པོ་ཞིག་ག་རེ་ཡོད་རེད་ལབ་མེད་ན། ཨ་ནི་རྒྱལ་པོ་འདི་གྲིའི་གི་འོག་ལ་ཤི་གི་རེད་ཟེར་དེ་འདྲའི་སྐད་ཆ་ཞིག་ཡོད་རེད། དེ་སྐད་ཆ་ཡོད་པའི་ཆ་ནས་མིང་ལ་གྲི་གུམ་བཙན་པོ་བཏགས། ཡིན་ནའི། གྲི་གུམ་བཙན་པོའི་ཐུགས་ལ་གདོན་ཞུགས་ཟེར། ད་ཐུགས་ལ་གདོན་ཞུགས་ལབ་ཡོད་ན་སེམས་མ་བདེ་བ་ཆགས་རེད་ཟེར་བཟོ་ཞིག་རེད། དེ་ཡིན་པ་སོང་ཙང་ཁོས་བློན་པོ་ལོ་ངམ་ལ་རྐང་བཙུགས་ནས་ཁྱེད་རང་ང་ལ་འཐབ་དགོས་རེད་ཟེར་བྱས། ཨ་ནི་འཐབ་བཅུག་པ་རེད། འཛིང་བཅུག་པ་རེད། མདོར་ན། རྒྱལ་པོ་དང་བློན་པོ་གཉིས་བར་ལ་དམག་འཁྲུག་ཤོར་བ་རེད། དེའི་སྐབས་སུ་ཟེར་ཨ་ནི་དམག་ལ་རྒྱག་ཡས་ཀྱི་ཁྲབ། ང་ཚོ་མ་སོང་ནས་ལུས་སྐྱོབ་པའི་དོན་དུ་ལ་ཁྲབ་གོན་གྱི་རེད་བ། འོ་ད་ལོ་རྒྱུས་ཀྱི་ནང་ལ་ཁྲབ་བཟོ་ཡས་ཐོག་མ་འདི་གྲི་གུམ་བཙན་པོའི་སྐབས་ལ་བྱུང་བ་རེད་ཟེར། དེ་ད་གྲི་གུམ་བཙན་པོའི་སྐབས་ལ་བྱུང་ལབ་པའི་སྐབས་སུ་ལ། ད་དུས་ཚོད་ཏག་ཏག་ཤེས་ཀྱི་ཡོད་མ་རེད། ཕལ་ཆེར་ཨ་ནི་གཅིག་གི་དུས་རབས་དང་པོ། དུས་རབས་གཉིས་པ་སྐབས་ལ་ཨ་ནི་ཁྲབ་རྨོག་གོན་ཡས་ཀྱི་ལུགས་སྲོལ་འདི་བོད་ལ་དར་བ་རེད་ཟེར། ད་འདི་ནི་ང་ཚོ་ག་རེ་ཧ་གོ་རེད་ལབ་ཡིན་ན། ཨ་ནི་དུས་རབས་དང་པོ་གཉིས་པའི་སྐབས་ནས་བོད་པ་ཚོ་ལག་ཤེས་ཀྱི་ཐོག་ལ་དེ་འདྲ་བཟོ་ཐུབ་ཀྱི་ཡོད་པ་དེ་ང་ཚོ་ཧ་གོ་བ། ད་ལུང་པ་གཞན་པ་དང་བསྡུར་བ་ཡིན་ན་ཨ་ནི་སྔ་པོ་ཡིན་དང་ཕྱི་པོ་ཡིན་ལྟ་རྒྱུ་དེ་རེད། ལུང་པ་ཁ་ཤས་བསམ་བཏང་ན་དེ་སྔ་པོ་ཡིན་གྱི་རེད། ལུང་པ་ཁ་ཤས་བསམ་ན་ཕྱི་པོ་ཡིན་གྱི་རེད། གང་ཡིན་ཟེར་ན་བོད་ཀྱི་ལོ་རྒྱུས་འདི་ད་ལྟ་ལོ་ཞེ་དྲག་འགྲོ་གི་མེད་པ། 2137ལབ་ན་2500འགྲོ་གི་མི་འདུག་ཨ། རྒྱ་ནག་ལོ་རྒྱུས་ནི་ལོ་ཁོ་རང་2000འགྲོ་གི་རེད་ཟེར་གི་འདུག་ཨ། ད་ནང་བཞིན་ཡུ་རོབ་རྙིང་པ་ཅིག་གྷི་རིས་དེ་ཚོ་ཡིན་ནའི་ལོ་མང་པོ་ཞེ་དྲག་འགྲོ་གི་ཡོད་རེད་བ། ཧ་ཅང་རྙིང་པ་རེད་མི་འདུག་ཨ། བྱས་ཙང་རྙིང་པ་མ་རེད་ལབ་ཡ་ཡོད་མ་རེད། དེ་ནི་ང་ཚོས་ཤེས་པའི་ལོ་རྒྱུས་ནང་ལ་རྙིང་པ་དེ་ཚོ་རེད་ཡོད་མ་རེད། ད་ད་རེས་སང་ཉིན་ཨ་ནི་རྒྱ་མིའི་ཚན་རིག་པ་ཚོས་ཀྱི་ཨ་ནི་ཅིག་གི་ས་དེ་བརྟག་དཔྱད་བྱས་པའི་སྐབས་སུ་ས་འོག་ནས་ཨ་ནི་མེ་རོ་བཏོན་པ་དང་ཨ་ནི་དངོས་རྫས་བཏོན་པ་དེ་ཚོ་ཨ་ནི་ལོ་སྟོང་དང་ཁྲི་དེ་འདྲ་སྐད་ཆ་བཤད་མཁན་དེ་འདྲ་འདུག་བ། ཡིན་ནའི་ད་ང་ཚོ་ཡོངས་གྲགས་བཤད་ལ་བྱས་པ་ཡིན་ན་ལོ་2500ནང་ལོགས་སྐད་ཆ་རྐྱང་རྐྱང་རེད་ཡོད་རེད། ཧ་ཅང་སྔ་པོ་རེད་ཡོད་མ་རེད། བརྩི་གི་ཡོད་པ། བོད་རྒྱལ་ལོ་2137བརྩི་གི་ཡོད་པ། འདི་གཉའ་ཁྲི་བཙན་པོ་ནས་བརྩི་གི་ཡོད་རེད་པ། གཅིག་ག་རེ་མི་འདུག་བོད་ཀྱི་ཡི་གེ་བསམ་བཏང་བས་ན་1350ཞིག་འདུག་ལོ་2000འགྲོ་གི་མ་རེད། ད་དུས་རབས་བདུན་པ་ནས་འགོ་ཚུགས་དགོས་རེད་པ། འདུག་བྱས་ཙང་ད་ཁྲབ་དེ་ཞེ་དྲག་གི་འདི་སྔོན་རེད་དོ། ད་ཁྲབ་སྤྱོད་པའི་ཐོག་མ་ཡིན་ཟེར། དེ་ནས་སྤུ་ལྡེ་གུང་རྒྱལ་ཟེར། ད་སྤུ་ལྡེ་གུང་རྒྱལ་ཟེར་མཁན་འདི་གྲི་གུམ་བཙན་པོ་གི་སྲས་རེད། བྱས་ཙང་སྤུ་ལྡེ་གུང་རྒྱལ་ཟེར་མཁན་འདི་བོད་ཀྱི་རྒྱལ་པོ་དགུ་པ་དེ་རེད། བརྒྱད་པ་དེ་གྲི་གུམ་བཙན་པོ་བྱས། དགུ་པ་དེ་སྤུ་ལྡེ་གུང་རྒྱལ། སྤུ་ལྡེ་གུང་རྒྱལ། བློན་པོ་ལོ་ངམ་གྱིས་རྒྱལ་པོ་གྲི་གུམ་བཙན་པོ་བཀྲོངས་བྱས། གྲི་གུམ་བཙན་པོའི་གི་བཙུན་མོ་དེ་ཁོ་ན་ཉར་བའི་སྐབས་སུ་ཟེར། གྲི་གུམ་བཙན་པོའི་གི་བཙུན་མོ་དེ་ཨ་ནི་རི་ལ་འདུག་གཡག་འཚོ་གར་འགྲོ་བའི་སྐབས་སུ། ཨ་ནི་ཡུལ་ཡ་ལ་ཆེན་པོ་དང་འབྲེལ་བ་ཆགས་བྱས། ཨ་མ་བོད་ལ་འདི་འདྲ་ཤོད་སྲོལ་འདུག་ཨ། བུད་མེད་འདི་འདྲས་དང་བཙན་འབྲེལ་བ་ཆགས་བྱས་ཕྲུ་གུ་སྐྱེས་རེད་ཟེར་རེད་པ། དེ་འདྲ་བུད་མེད་འདི་འདྲས་དང་ལྷ་འབྲེལ་བ་ཆགས་ནས་ཕྲུ་གུ་སྐྱེས་ཡོད་ཟེར་འདི་འདྲ་ཤོད་སྲོལ་ཡོད་ས་རེད། དེ་ནང་བཞིན་ཨ་ནི་ལྷ་ཡ་ལ་ཤམ་པོ་དང་ཨ་ནི་གྲི་གུམ་བཙན་པོའི་གི་བཙུན་མོ་གཉིས་ཨ་ནི་ད་གང་ལྟར་འབྲེལ་བ་ཆགས་པ་ཞིག་དེ་འདྲའི་གི་སྣང་བ་ཅིག་བྱུང་བྱས། དེ་ལ་བརྟེན་ནས་ཕྲུ་གུ་ཅིག་སྐྱེས་པ་རེད་ཟེར། ཕྲུ་གུ་དེ་མིང་ལ་ག་རེ་ཟེར་ན་རུ་ལས་སྐྱེས་ཟེར་བཏགས་པ། རུ་ལས་སྐྱེས་དེ་ཞེ་དྲག་གི་རྣམ་དཔྱོད་དང་ལྡན་པ་ཞིག་ཡིན་པ་རེད། ཨ་ནི་རུ་ལས་སྐྱེས་ཀྱི་ལོ་རྒྱུས་ཉམས་ཞིབ་བྱེད་པའི་སྐབས་སུ་ཁོ་རང་གི་ཨ་ནི་ཡུམ་གྱི་ཁྱོ་ག་ངོ་མ་འདི་ཨ་ནི་ལུང་པའི་རྒྱལ་པོ་ཡིན་པ་དང་། ཨ་ནི་ཁོ་རང་གི་སྲས་ཁོ་རང་དང་ཨ་མ་གཅིག་པའི་བུ་ཤ་ཁྲི་ཞ་ཁྲི་གསུམ་ཡོད་པ་དང་། ཨ་ནི་བློན་པོ་ལོ་ངམ་གྱིས་གྲི་གུམ་བཙན་པོ་བསད་ཚར་བའི་རྗེས་སུ་བསད་ཚར་བའི་རྗེས་སུ་ཤ་ཁྲི་ཞ་ཁྲི་ཉ་ཁྲི་གསུམ་ཡུལ་འཁྱར་བྱས་འཁྱམས་བསྡད་པ་དང་། བྱས་ཙང་ད་རྗེས་མ་རྒྱལ་པོ་དངོས་གནས་ཡག་འདུག་ཟེར་ཁྲི་ལ་གདན་འདྲེན་ཞུ་ཡས་ལ་བུ་གསུམ་དུ་བཙལ་དགོས་ཀྱི་རེད། ཁོ་རང་ཡིན་ན་ཨ་མ་གི་བུ་རེད་མ་གཏོགས་ཅིག་གི་ཡབ་ཀྱི་བུ་མིན་པ་སོང་ཙང་རྒྱལ་པོ་ངོ་མ་ཆགས་ཐུབ་ཀྱི་ཡོད་མ་རེད་བ། སྲས་ཁ་ཕྱིན་པ་རེད་ཟེར། སྲས་ཁ་ཕྱིན་རྗེས་ཨ་ནི་ཤ་ཁྲི་ཞ་ཁྲི་ཉ་ཁྲི་གསུམ་ནས་གཅིག་རྙེད་པ་རེད། ད་འདི་གསུམ་ནས་གཅིག་ག་རེ་ནས་ཉར་འོང་མ་སོང་བ། འོ་འདི་རྗེས་མ་ཡར་སླེབས་བྱས་ཨ་ནི་ཡུམ་ལ་ཞུས་པ་རེད། ད་ཁྱེད་རང་ཨ་ནི་བས་ཅོ་ཅོ་ངས་ཡར་གདན་འདྲེན་ཞུས་ཡོད། རྒྱལ་པོ་བསྐོ་ཡ། ཡུམ་འདི་དུས་དགུང་ལོ་བགྲེས་པོ་ཞེ་པོ་ཅིག་སྤྱན་གཟིགས་ལ་མ་གཟིགས་ལ་བྱས་བྱས། ངའི་བུ་འདི་ཡིན་ན་རྒྱལ་བར་གྱུར་ཅིག་ཅེས་གསུངས་པ་རེད་ཟེར་བ་རེད། དེ་གསུངས་པའི་སྐབས་སུ་ཨ་ནི་སྒྲ་དེ་ལས་འཕྲོས་བྱས་ཟུར་ཆག་བྱས་སྤུ་ལྡེ་གུང་རྒྱལ་སྤུ་ལྡེ་གུང་རྒྱལ་ཟེར། བྱས་ཙང་ད་རེས་སང་ཉིན་བོད་པ་ཚོ་ལ་སྤུར་རྒྱལ་ཟེར། སྤུར་རྒྱལ་བོད། སྤུར་རྒྱལ་བོད་ཟེར་དེ་ཚིག་དེ་ནས་ཆགས་པ་རེད་ཟེར། བུ་ལྡེ་གུང་རྒྱལ་ཟེར་དེ་སྒྲ་ཉམས་བྱས་སྤུ་ལྡེ་གུང་རྒྱལ་ཟེར། འདི་ལ་སྤུར་རྒྱལ་བོད། ཁ་ཤས་ཀྱིས་པ་ཞིག་སྤུ་ར་སྤུ་ར་བྲིས་ཀྱི་རེད། ཁ་ཤས་ཀྱིས་ས་པ་ད་པ་ཞིག་སྤུ་བྲིས་ཀྱི་རེད། སྔ་མོའི་གི་མིང་མང་པོ་ཞིག་ད་ལྟ་ངེས་བཟུང་འདི་འདྲ་གང་ཡང་ཡོད་མ་རེད། འོ་འདུག་སེ། བྱས་ཙང་སྤུ་ལྡེ་གུང་རྒྱལ་ཟེར་དེ་རྒྱལ་པོ་ཆགས་སྟངས་དེ་ག་རེ་རེད་ལབ་ན། བློན་པོ་ལོ་ངམ་བཏུལ། བློན་པོ་རུ་ལས་སྐྱེས་ཀྱི་རོགས་པ་བྱས། བློན་པོ་རུ་ལས་སྐྱེས་དང་སྤུ་ལྡེ་གུང་རྒྱལ་གཉིས་ཡུམ་གཅིག་པ་བྱས་འདུག་ཟིན་པ་རེད། བློན་པོ་རུ་ལས་སྐྱེས་ནི་འཕྲུལ་བློན་མཛངས་པའི་མི་བདུན་གྱི་ཐོག་མ་ཡིན་ཟེར། ད་འཕྲུལ་བློན་མཛངས་པའི་མི་བདུན་གྱི་ཐོག་མ་ཡིན་ལབ་པའི་སྐབས་སུ། བོད་ནང་ལ་བློན་པོ་མང་པོ་བྱོན་པ་ནས། བློན་པོ་ཁ་ཤས་ཀྱིས་དམིགས་བསལ་གྱི་བྱས་རྗེས་བཞག་ཡོད། རིག་གནས་ཀྱི་ཐོག་ལ་ཡིན་ནའི་འདྲ། བཟོ་རིག་པའི་ཐོག་ལ་ཡིན་ནའི་འདྲ། ད་ག་རེ་ཐོག་ལ་ཡིན་ནའི། སྨན་གྱི་ཐོག་ལ་ཡིན། འདི་ཚོ་ལ་ང་ཚོས་ཀྱིས་དམིགས་བསལ་གྲངས་ཀ་རྒྱག་གི་རེད། གཅིག་ངོ་མ་ཟེར་ན། འཕྲུལ་བློན་མཛངས་པའི་མི་བདུན་ཟེར་གི་རེད། ད་གཅིག་དམིགས་བསལ་གྱི་བྱས་རྗེས་ཅན། Wise Ministers ཟེར། WISE། དེའི་ནང་ནས་དང་པོ་དེ་སུ་རེད་ཟེར་ན་བློན་པོ་རུ་ལས་སྐྱེས་རེད་ཟེར། འོ་དོ། འོ་ན་ཁོ་ལ་མཛངས་པའི་མི་བདུན་ཡིན་ན། དེང་སང་ང་ཚོ་བོད་ཀྱི་མཛངས་མ་ཟེར་གྱི་ཡོད་པ། འོ་འདི་ནང་བཞིན་ཁོ་ལ་དམིགས་བསལ་གྱི་ཁྱད་ཆོས་ཡོད་མཁན་གྱི་ཐོག་མ་དེ་ཁོས་ག་རེ་བྱས་ཡོད་རེད་ལབ་པ་ཡིན་ན། འདི། རྒྱལ་བློན་དེ་གཉིས་ཀྱི་རིང་ལ་ཐོང་གཤོལ་བཟོ་བ་དང་། ཞིང་ལ་ཆུ་འདྲེན་པ་སོགས་ཞིང་ལས་དར་བའི་འགོ་བཙུགས་པ་དང་། སྔ་མོ་ཨ་ནི་ཞིང་ལས་མ་དར་གོང་ནས་འབྲོག་ལས་རེད་དེ་ར། འབྲོག་པ་ཡིན་པ་སོང་ཙང་ཨ་ནི་གནས་ག་ས་ག་ལ་སྤོ་གི་ཡོད་རེད། ཨ་ནི་སྒོ་ཕྱུགས་སེམས་ཅན་ལ་འཚོ་གི་ཡོད་རེད། དེ་དག་ལོངས་སྤྱོད་ཀྱི་ཡོད་རེད། ཞིང་ཁ་བཏབ་ཡས་ཀྱི་ལམ་སྲོལ་དེ་དར་ཡོད་ས་མ་རེད་བ། བློན་པོ་རུ་ལས་སྐྱེས་ཀྱི་སྐབས་ལ་ཨ་ནི་ས་རྨོ་ཡས་རྨོས་རྒྱག་ཡས་ཀྱི་ཐོང་པ་བཟོ་ཡས་ཀྱི་འགོ་བཙུགས་པ་རེད་ཟེར་རེད། ཨ་ནི་ས་གཤིན་པོ་དེ་ཚོ་ལ་གཡས་གཡོན་ནས་ཆུ་དྲངས་བྱས་ད་གང་ཞིང་ཁ་བཏབ་ཡས་འགོ་བཙུགས་པ་རེད། བྱས་ཙང་ར་ཐོང་གཤོལ་བཟོ་མིན་ན་པློ་ཞིང་ཁ་རྨོ་ཡས། ད་ཐེངས་དང་པོ་བཟོ་ན་ཧ་ལས་རེད་བ། སྤྱིར་བཏང་ན་ངོ་ཚ་ཡས་མི་འདུག་རེད། སང་ཉིན་ད་ཞེ་པོ་ཅིག་རེད་བ། ནས་ད་ཐེངས་དང་པོ་བཟོ་གི་ཡོད་པ་སོང་ཙང་ང་ཚོ་གི་དྲན་གསོ་བྱེད་དགོས། ལོ་རྒྱུས་ནང་ཐོང་གཤོལ་བཟོ་ཡས་དང་པོ་སྐབས་སུའི་སྐབས་རེད་ཟེར་ན། བློན་པོ་རུ་ལས་སྐྱེས་ཀྱི་སྐབས་རེད། རྒྱལ་པོ་སྤུ་ལྡེ་གུང་རྒྱལ་སྐབས་རེད། བོད་ཀྱི་རྒྱལ་པོ་དགུ་པའི་སྐབས་ལ་རེད་ཟེར། ཨ་ནི་ཞིང་ཁ་ལ་ཆུ་འདྲེན་པ། ཨི་རི་གེ་ཤན། དེ་ཚོ་དངོས་གནས་རླབས་ཆེན་རེད་བ། དེ་ཙམ་དུ་མ་ཟད་ཟེར། གསེར་དངུལ་ཟངས་ལྕགས་ཀྱི་རྡོའི་གཏེར་ཁ་ཕུལ་ཏེ་ཞུ་ལེན་སོགས་བཟོ་ལས་ཅུང་ཟད་དར་བ་དང་ཞིང་ལས་དར་བ། ཨ་ནི་ས་འོག་ནས་གཏེར་བཏོན་ཡས་ཀྱི་ཡང་རིག་པ་རྙེད་བྱས་དེ་འདྲའི་ལས་ཀ་ཡས་འགོ་བཙུགས་པ་རེད་ཟེར། གསེར་དངུལ་ཟངས་ལྕགས་རྡོའི་གཏེར་ཁ། ས་འོག་ལ་ད་རིན་པོ་ཆེ་མང་པོ་ཡོད་རེད་བ། དེ་གི་དེ་ཡར་ལེན། ཞུ་དགོས་ཀྱི་འདུག་གཙང་མ་བཟོ་དགོས་ཀྱི་འདུག་འོ་ད་དེ་འདྲ། བྱས་ཙང་ཕྱིས་སུ་ཞེ་པོ་ཉམས་འདུག་བོད་ལ། འཛམ་བུ་གླིང་གཞན་པ་དར་བའི་སྐབས་སུ་བོད་དུ་ཉམས། འཛམ་བུ་གླིང་གཞན་པ་གཉིད་ལོག་པའི་སྐབས་སུ་བོད་དུ་ཕྱིན་ནས་འགོ་བཙུགས། ད་དེ་རྒྱུ་མཚན་མང་པོ་ཡོད་ཀྱི་རེད་བ། ཡིན་ནའང་གནས་ཚུལ་འདི་འདྲ་ཆགས་ཡོད་རེད། རྗེས་མ་གཏེར་ཁ་དེ་ཚོ་སྔོག་པའི་སྐབས་སུ་ལས་ལྷ་ཀླུ་གཞི་བདག་གི་གནོད་ཀྱི་རེད་ཟེར་བྱས་མ་སྔོག་བྱས་དེ་འདྲ་བཞག་བསྡད་རེད་བ། ད་གནོད་ཀྱི་ཡོད་རེད་ཡོད་མ་རེད་ཟེར་མཁན་འདི་ཚན་རིག་པའི་སྐད་ཆ་རེད་བ། གལ་སྲིད་མང་ཉུང་འཚམ་པོ་ཞིག་བཏོན་ན་ད་གནོད་ཀྱི་མ་རེད་བ། ཚད་ལས་འདས་པའི་བཏོན་པ་ཡིན་ན་ཁོ་རི་དེ་ཐུབ་ཀྱི་མ་རེད། ཤིང་སྡོང་དེ་ཐུབ་ཀྱི་མ་རེད། ཁོར་ཡུག་དེ་ཐུབ་ཀྱི་མ་རེད་བ། ཨ་ནི་གོ་ཚོད་གོ་ཚོད་བཏོན་པ་ཡིན་ན་ཁོ་བཏོན་པ་མཉམ་དུ་གཅིག་བྱས་ན་ཡང་སྐོར་ར་རྒྱབ་བྱས་ཁོ་གསར་པ་ཡང་བསྐྲུན་ཡོང་དགོས་ཀྱི་རེད། ད་ཡིན་ནའི་རྒྱ་མི་གིས་ཨ་ནི་གསེར་དངུལ་ཟངས་ལྕགས་རྡོའི་གཏེར་ཁ་ཕུལ་སྟངས་ནི་སྟོང་པ་རང་བཟོས་བྱས། ཨ་ནི་ཁོར་ཡུག་ལ་ནི་ཉམས་ཆག་ཆེན་པོ་བྱུང་དགོས་རེད་བ། དེ་མེད་ན་མི་འཚོ་ཡ་དོན་དག་ལ་གཏེར་ཁ་དེ་ཚོ་བྱུང་ཡོད་ཀྱི་རེད། ལས་དང་སྨོན་ལམ་གྱི་དབང་གིས་སྐྱོན་ཡོད་ཀྱི་མ་རེད། དཔེར་ན་སེམས་ཅན་བསད་ཀྱི་ཡོད་རེད་བ། ཆོས་ནང་དུ་མ་བསད་གསུང་དགོས་དེ་དངོས་གནས་བདེན་པ་རེད་བ། ཡིན་ནའི་སྤྱིར་བཏང་ལུང་པ་གཅིག་ནང་བསམ་བཏང་གི་ཡིན་ན་སེམས་ཅན་བསད་ཤ་ཟ་ཡ་སེམས་ཅན་འཚོ་སྐྱོང་བྱེད་སྐོར་ར་རྒྱག་དུས་ཙམ་པ་ལ་འཛམ་བུ་གླིང་གི་འཚོ་ཐབས་སུ་ཆགས་བསྡད་ཀྱི་འདུག་ང་ཚོ་ཚང་མ་བསད་བཞག་པ་ཡིན་ན་སེམས་ཅན་སྟོང་འགྲོ་གི་རེད་བ། དེ་ནང་བཞིན་གཏེར་ཁ་ཕུལ་ཡོད་དེ་ལས་ཚད་རན་པ་གཅིག་ལོངས་སྤྱད་པ་ཡིན་ན་མིའི་མཐུན་རྐྱེན་ཆེད་དུ། འདི་ལ་འགྲིག་གི་རེད་དྲན་གྱི་འདུག་ལས་འབྲས་དང་འགལ་བ་ཨ་ཡིན་ན། ད་ང་ཚོ་ཤེས་དགོས་ཡ་དེ་ག་རེ་ཟེར་ན། བོད་ཀྱི་རྒྱལ་པོ་དགུ་པའི་སྐབས་ལ་ཨ་ནི་ཞིང་ལས་དར་ཆགས། བཟོ་ལས་དར་ཆགས། འབྲོག་ལས་ནི་ཡོད་པ་བྱས། དེའི་སྒང་ལ་ཨ་ནི་ཚོང་འབྲེལ་གྱི་ཆེད་དུ་ཆུ་ལ་ཟམ་པ་བཙུགས་བཞག་ཆུ་ལ་ཟམ་པ་བཙུགས་པ་སོགས་འགྲིམ་འགྲུལ་གྱི་ལམ་སོགས་ལའང་ཡར་རྒྱས་ཆེ་ཙམ་བྱུང་། ལམ་ཁ་བཟོས་པ་རེད། སོལ་བ་མེ་ར་བཏང་པ་རེད། ཨ་ནི་ཅིག་གཅིན་བཟོས་པ་རེད། སྦྱར་རྩི་དེ་འདྲས་ཀྱི་ཨ་ནི་ལས་རིགས་མང་པོ་ཞིག་དར་ཡོད་རེད་ཟེར། ད་དངོས་གནས་དེ་ནས་དུས་ཚོད་གཅིག་ལ་མེད་པ་དེ་དུས་ཚོད་གཅིག་ལ་དུས་ཚོད་ཡར་རྒྱས་ཆེ་ཤོས་ར། ད་རེས་ནི་ཁང་པ་ཞིག་བརྒྱབ་པ་ནས་ཤུགས་ཡར་རྒྱས་ཡིན་སྲིད་ར། ཡང་དེའི་དུས་སུ་བོན་སྒྲུང་ལྡེའུ་གསུམ་བྱུང་བ། རིག་གནས་ཀྱི་གྲངས་སུ་བརྩིས་ཟེར། ད་དེང་སང་མང་ལ་ཕྱི་ལོགས་ཀྱི་མཐུན་རྐྱེན་རེད་ཟེར་བ། ད་ནང་གི་མཐུན་རྐྱེན་བསམ་བློའི་མཐུན་རྐྱེན་རེད་ཟེར་བ། བསམ་བློའི་མཐུན་རྐྱེན་ཟེར་དུས་ད་བསམ་བཏང་ཡ་དེ་རེད་ཟེར་བ། བསམ་བློ་བཏང་ཡ་ཟེར་དུས་ཨ་ནི་ཡིད་ཆེས་ཅིག་ལ་རག་ལས་ཀྱི་ཡོད་རེད། རིག་གནས་ཅིག་ལ་རག་ལས་ཀྱི་འདུག་བྱས་ཙང་སྐབས་དེ་དུས་ང་ཚོའི་ལོ་རྒྱུས་ནང་བོན་སྒྲུང་ལྡེའུ་གསུམ་གྱི་ ཨ་ནི་བོད་བསྐྱངས་སོང་། ད་བོན་ལབ་ཡིན་ན་སྐབས་དེ་དུས་ཡིད་ཆེས་བྱེད་ས། ད་མང་པོ་ཤེས་ཐུབ་མ་རེད་བ། ཉུང་ཉུང་ཤེས་པ་ཡིན་ན་ཨ་ནི་སྟོན་པ་གཤེན་རབ་ཀྱི་གསུང་འདི་ལས་གོ་ཆོག་གི་རེད། ཡང་འདི་མ་ཡིན་གྱི་སྔ་མོ་ནས་ཨ་ནི་ལུང་པ་ཁོ་རང་ལ་དར་ཟེར་གྱི་ལྷ་ཀླུ་འཆི་བདག་ལ་ཨ་ནི་མཆོད་གསོལ་བྱེད་སྟངས་འདི་ལས་གོ་ཆོག་གི་རེད། ཨ་ནི་རིག་པ་འཕེལ་དེ་འདྲ་ལ་ཨ་ནི་སྒྲུང་འདྲ་མ་འདྲ་དེ་འདྲ་གསུང་ཡ་འདྲ་པོ་དེ་འདྲ་དང་། ཨ་ནི་ལྡེའུ་ལབ་ཡིན་ན་རིག་པ་བཏང་ཡ་དེ་འདྲ། རི་ཌལ་དེ་འདྲ། པ་ཛལ་དེ་འདྲ། དེ་འདྲའི་གི་ཐོག་ནས་མི་ཚོ་གི་སློབ་སྦྱོང་མི་ཚོ་ལ་སློབ་སྦྱོང་སྤྲད་ཀྱི་ཡོད་རེད་ཟེར། བྱས་ཙང་འཚོ་བ་དེ་ཚོང་རྒྱག་ཡ་འདུག་བ། ཞིང་ཁ་བཏབ་ཡ་འདུག་བ། གཏེར་ཁ་སྔོག་ཡ་འདུག་བ། ཨ་འདི་གསུམ་གྱི་ཐོག་ནས་སྐྱེ་གི་ཡོད་རེད། ཨ་ནི་བསམ་བློའི་གི་རིག་གནས་འདྲ་པོ་འདི་ཨ་ནི་བོན་སློབ་སྦྱོང་བྱེད་ཡ་འདྲ་པོ། ཕན་ཚུན་སྒྲུང་བཤད་ཡ་འདྲ་པོ། དེ་ནས་རིག་པ་བཏང་ཡ་འདྲ་པོ་དེ་འདྲ་ཡོད་རེད་ཟེར། བོན་ནི་ས་དགེ་སྒྲུབ་ལྷ་ཆོས་འདྲེ་འདུལ་མོ་འདུལ་སོགས་དང་ས། ཨ་ནི་བོན་ཟེར་མཁན་འདི་སྐབས་དེ་དུས་ཡིད་ཆེས་ཀྱི་དགེ་བ་ག་འདྲས་སྒྲུབ་དགོས་རེད། སྡིག་པ་ག་འདྲས་སྤོང་དགོས་རེད། ཨ་ནི་ཡུལ་ལྷ་གཞི་བདག་ག་འདྲས་གསོལ་དགོས་རེད། ཡི་དམ་ག་འདྲས་ཨ་ནི་འབྲེལ་བ་བྱེད་དགོས་རེད། ཨ་ནི་ཡང་མི་ལ་གནོད་པ་སྐྱེལ་མཁན་གྱི་མཐོང་རྒྱུ་མེད་མཁན་གྱི་འདྲེ་ཟེར་མཁན་དེ་ཚོ་ག་འདྲས་བཏུལ་དགོས་རེད། མོ་ག་འདྲས་རྒྱག་དགོས་རེད། རྩིས་ག་འདྲས་རྒྱག་དགོས་རེད། ཨོ་ད་དེ་འདྲས་ཀྱི་གཞུང་ལུགས་མང་པོ་ཅིག་ཡོད་རེད་ཟེར། དེ་ལ་བོན་ཟེར་གྱི་ཡོད་རེད་ཟེར། སྒྲུང་ནི་སྒྲུང་རང་རེད། ནི་རོ་ལངས་གསེར་སྒྲུབ་ཀྱི་སྒྲུང་དང་། མ་ཚང་གི་སྒྲུང་དང་། འཆིལ་པའི་སྒྲུང་། སྐབས་དེ་དུས་ཀྱི་ད་སྒྲུང་རྙིང་པ་དེ་འདྲ་མང་པོ་གསུངས་བྱས་ཨ་ནི་རིག་པ་ཡར་འཕེལ་ཐབས་ཤིག་ཡོད་རེད་ཟེར། ལྡེའུ་ཟེར་དེ་ང་ཚོ་པ་ཛལ་ཟེར་དེ་རི་ཌལ། དཔེར་ན་ས་ཐེམ་གཉེར་འོ་བ་ཆེ་ས། ད་ལྟ་ངས་ཧ་གོ་མི་འདུག་ཡིན་ནས་ད་དེ་ཡིན་རྒྱུ་དྲི་བ་རེད། དེ་ག་རེད་ཟེར། ཡིན་རྒྱུ་སྲང་རེད་ཟེར། སྲང་ལབ་ཡིན་ན་ཕལ་ཆེར་ང་ཚོ་ཀི་ལོ་རྒྱག་ཡ་གི་རྒྱ་མ་རེད་ཟེར་བ་རེད་བ། འོ་ད་དྲི་བ་དེ་འདྲའི་སྐབས་ལ་ལན་དེ་འདྲ་རྒྱག་བྱས། འོ་དེ་འདྲ་དཔེར་ན་ཆ་བཞག་ན་ག་རེ། བྱི་རུའི་རྭ་ཅོའི་ནང་ལ་གསེར་སྦྲམ་100ཐམ་པ་ག་རེ་ལབ་ཡོད་ན་ཨ་ནི་སི་མེན་རེད་ཟེར་ལབ་པ་དེ་འདྲ་འདུག་བ། འོ་དེ་འདྲས། བལྟས་ན་ལུང་པ་གང་། བཙུམ་ན་ཨ་ནི་ལག་མཐིལ་གང་ག་རེ་ཟེར་མིག་རེད་ཟེར། འོ་ད་དེ་འདྲའི་རིགས་ཚང་མ་ལ་ལྡེའུ་ཟེར། པ་ཛལ་ལ་རི་ཌལ་རེད། དེ་བར་དུ་ག་རེ་ཚར་བ་ལབ་ཡོད་ན་ཨ་ནི་བོད་ཀྱི་རྒྱལ་པོ་ཨ་ནི་དགུ་པ་བར་དུ་གི་ཨ་ནི་ངོ་སྤྲོད་ཟེར་ནས་མི་འདུག་ལོ་རྒྱུས་མདོར་བསྡུས་ཅིག་ཚར་བ། ད་ངས་དེ་བཞག་དགོས་རེད་བ། ཁྱེད་རང་ཚོ་འདི་ཀློག་མཉམ་དུ་ལ་དབྱིན་ཇི་འདུག་བ། དབྱིན་ཇི་འདི་ཚར་གཅིག་ཀློག་ཁ་ཤས་ཁ་ཤས་ལ་དབྱིན་ཇི་ནང་ཐོས་པ་དེ་འདྲ་ཡོད་རེད། དུས་ཚོད་དང་དུས་ཚང་མ་ལ་དོ་སྣང་བྱེད་དང་། དེ་རིང་ངས་ལབ་པའི་ད་ག་རང་ཡིན། ང་ཚོ་ཤོག་གུ་ག་ཚོད་ཚར་བ་རེད་ཟེར་ན། ཨ་ནི་བོད་ཀྱི་རྒྱལ་པོ་དགུ་པ་བར་གྱི་ལོ་རྒྱུས་ངོ་སྤྲོད། མིང་ག་དུས་བྱུང་བ། མཛད་རྗེས་ག་རེ་ག་རེ་བྱུང་བ་རེད། འཕྲུལ་བློན་མཛངས་པའི་མི་བདུན་གྱི་ནང་ནས་ཐོག་མར་རུ་ལས་རྒྱལ་གྱི་ལོ་རྒྱུས། བློན་པོ་ལོ་ངམ་གྱི་ལོ་རྒྱུས། རུ་ལས་རྒྱལ་མཁར་ཆེན་བླ་ཡིན་མེད། སྤུ་ལྡེ་གུང་རྒྱལ་མཁར་ཆེན་བླ་ཡིན་མེད། གྲི་གུམ་བཙན་པོ་ལ་གྲི་གུམ་བཙན་པོ་མཁར་ཆེན་བླ་ཡིན་མེད། འོ་ད་དེ་ཚང་མ་ཚར་བ་རེད་ད། ཨ་ནི་ཁ་སང་ངས་འདི་བྱས་རྗེས་ཁ་སང་ཁ་ཉིན་འདི་བ་དེ་འདྲ་ན་དགེ་བཤེས་ཀྱི་འདུག་སུ་ཚོས་བྲིས་ཞུས་པ། བྲིས་རྒྱུ་དེ་བསྟན་ད། ད་རེད།